མི་མང་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསོད་ནམས་ཊོ་རོན་ཊོ་ཡིན། ད་ད་རིང་ངེད་ཀྱི་བརྗོད་གཞི་གཅིག་སྒང་ལ་ཐུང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 ་ཞིག་བཤད་ན་བསམ་སོང་། ཨ་ནི་བརྗོད་གཞི་དེ་འདི་ཡིན། ང་ཚོའི་སྤྱི་ཚོགས་ནང་ལ་ད་རྙོག་གླེང་ག་ལེ་ག་ལེ་མེད་པ་བཟོ་ཡ་དང་ཉུང་རུ་ག་འདྲས་བཟོ་དགོས་རེད་ཟེར་བ། རྙོག་གླེང་དེ་ག་འདྲས་ཉུང་རུ་བཟོ་དགོས་རེད་ཞུ་ཡ་ཡིན། ད་དང་པོ་དེ་ལ་རྣམ་པ་ཚོ་འབོད་སྐུལ་ཞུ་ཡ་གཅིག་ལ། ཐུབ་བསྟན་ཐོགས་མེད་དང་མེ་ལྷ་རང་བཙན་གྱི་ཨ་ནི་འདི་ཚོ་རིགས་དེ་ལ་ཁ་ས་ལན་མ་རྒྱབ་རོགས་བྱེད། གཅིག་དེ་རེད། བྱུང་སོང་བྱུང་ན་མ་ལྟ་ན་ཡག་གི་རེད། ལྟ་བ་ཡིན་ན་ལན་མ་རྒྱབ་ཡ་མེད་བཏང་བཞག་ན་ཡག་གི་རེད། རོ། ངེད་ཀྱིས་ཁོང་ཚོ་བེད་མཐའ་གཅིག་ཏུ་ཡ་འདི་བྱེད་ངས་ལབ་ཀྱི་མེད་རོ། འོ་དེ་འདྲ་རེད། སོ་སོ་ཡག་ག་དེ་ལེན་སྡུག་པ་དེ་མར་བཞག་རོ། རྙོག་དྲ་རྩ་བ་གཅིག་འདི་ནས་ཆགས་ཀྱི་འདུག་རོ། ད་གཉིས་པ་འདི་ད་ལྟ་ངོ་དེབ་དང་ཨིན་སི་ཊ་གྷ་རམ་བརྒྱུད་ནས་ད་ལྟ་ངོ་དེབ་ལ་ངོ་གདོང་མེད་རྒྱུ་རོ། མང་པོ་ཅིག་གིས་རྫུན་མ་བཟོས་བྱས་ཨ་ནི་ད་བེད་ཁོ་རང་དཀྲུག་ཤིང་ད་འདྲ་མི་འདྲ་བསླངས་བྱས་སོ་སོའི་གི་འོས་མི་དེ་ལ་ཡག་པོ་ཡིན། གཞན་པ་དེ་སྡུག་ཅག་ཡིན་ཟེར་བྱས་ཨ་ནི་ཁུངས་སྐྱེལ་ར་སྤྲོད་ཅི་ཡང་མེད་ནས་ཡར་དཀྲུག་མར་དཀྲུག་ད་འདི་གི་རྙོག་དྲ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ལྟ་འདི་གི་ང་ཚོ་ད་ལྟ་2016ནས་ད་ལྟ་བར་དུ་ད་ལྟ་ཡི་ད་ག་རང་འགྲོ་བསྡད་དེ་རྒྱུ་མཚན་གཅིག་དེ་ད་ག་རེ་ཤག་སྤུན་ཀྱག་ནང་ཁུལ་ལ་མ་འཆམ་ཡ། སོ་སོ་གྲོགས་པོ་གྲོགས་མོ་ལ་ཁ་གྲག་རེས་མེད་ཡོད་ཆགས་ཡ་དེ། རྐྱེན་འདི་ད་ལྟ་ཡི་བསྡད་ཤག་རོ། ད་འདི་ང་ཚོ་ག་འདྲས་སེལ་གས་རོ། ད་འདོད་འདི་འདྲ་རང་བཞག་པ་ཡིན་ན་ད་སྡུག་རུ་མ་གཏོགས་ཡག་འགྲོ་གི་མ་རོ། ད་འདི་ལ་ཐབས་ལམ་ག་རེ་བྱེད་གས་ང་ཚོ། འདི་སྒང་ལ་སུ་གང་གིས་ད་ཤེས་ཀྱི་མི་འདུག་ངོ་དེབ་ནང་ལ་ཡོད་སྐྱོ་གི་ངོ་པར་མེད་སྐྱོ་འདི་གའི་རིགས་དེ། རྩིས་མེད་བཏང་རོགས་བྱས། བྱུང་སོང་བྱུང་ན་མར་བྷི་ལོག་བྱས་ཤིག་ད་ང་ག་ལེ་ག་ལེ་ངེད་ཀྱི་ད་ལྟ་ཁ་ཤས་ཅིག་ཡོད། ད་ལྟ་འདི་ག་ལ་ཞིབ་འཇུག་བྱེད་བཞིན་པ་ཡིན། འདི་གི་ངས་ད་ལྟ་ངོ་དེབ་ནས་མར་འདི་བྱེད་ཀྱི་མེད། ཁྱེད་རང་ཚོ་ལ་ག་རེ་ཞུ་ཡ་ཡོད་ལབ་ན། ཁྱེད་རང་ཚོ་ཐར་གྱི་མ་རེད། ག་ལེ་ག་ལེ་པགས་པ་བཤུ་གི་རེད་ཞུ་ཡ་ཡིན། ད་འདི་ངེད་ཀྱི་སྔོན་མ་ནས་ལབ་ཡིན། ག་རེ་ལབ་ཀྱི་ཡོད་ལབ་ན་ཉི་མ་གཅིག་བོད་གཞུང་གི་སྒོ་རྡུང་དགོས་ཐུག་གི་རེད། བོད་གཞུང་ལ་རེ་བ་ཞུ་དགོས་ཐུག་གི་རེད། འདི་སྐབས་ལ་ཨ་ནི་དཀའ་ངལ་འདི་ཁྱེད་རང་ཚོ་ངོས་མགོ་ཚོས་ཀྱི་རེད་ཞུ་ཡ་ཡིན། ཁྱེད་རང་བསམ་པ་ལ་ད་ངེད་ཀྱི་ངོ་དེབ་རྫུན་མ་ཅིག་བཟོས་ན་ད་སུ་གཅིག་གིས་ཧ་གོ་གི་མ་རེད་བསམ་གྱི་འདུག་སུ་ཊར་ངས་སྔོན་མ་ནས་བཤད་བསྡད་ཡོད་དེ། སུ་ཊར་གྱི་སྣེ་མོ་དེ་མཛོད་ཅིག་ཐོན་སོང་ན་པུ་ར་མར་སུ་ཊར་དེ་མར་བླུག་ཡས་འདུག་བ། གང་ཚང་གཅིག་པ་གཅིག་རྐྱང་རེད། ཁྱོད་རང་མཛོད་པུ་ར་ཐོན་གྱི་རེད་ད། མ་འོངས་པ་ལ་ད་འདི་མ་ཡོང་བ་ལ་ང་ཚོ་རྙོག་དྲ་མ་ཡོང་བ་ལ་ག་རེ་བྱེད་དགོས་འདུག་ཟེར་ལབ་པ་ཡིན་ན། ངོ་དེབ་འདི་རིགས་འདི་ཨ་ནི་མར་རྩིས་མེད་བཏང་རོགས་བྱས། དང་པོ་དང་གཉིས་པ་འདི་མེ་ལྷ་རང་བཙན་དང་འདི་ཐུབ་བསྟན་ཐོགས་མེད་ཀྱི་ཨ་ནི་བི་ཌི་ཡོ་དེ་ཚོ་ག་དུས་ཡིན་ན་རྙོག་དྲ་རྐྱང་རྐྱང་བཟོས་བསྡད་ཀྱི་རེད། འདི་ཚོ་གི་རྒྱབ་ལྗོངས་ལྟ་དང་རྒྱབ་ལོགས་ལ་ཁོང་ཚོ་ལ་རྒྱབ་ལོགས་ལ་བླུགས་བསྡད་མཁན་འདི་ཚོ་སྤྱི་ཚོགས་ནང་དཀྲུག་མཁན། ཡང་མིན་ན་རྐུབ་བཀྱག་གི་དོན་དག་ལ་འཐམ་བསྡད་མཁན་རྐྱང་རྐྱང་ཅིག་རྒྱབ་ལོགས་ལ་ཡོད་རེད། ཨ་ནི་འདི་ནང་ནས་སིང་སིང་ནས་ད་འདི་ནང་ལ་རྒྱ་མི་གི་རྒྱུག་ཁྱི་མང་པོ་ཅིག་གིས་ཆགས་བསྡད་ཀྱི་ཡོད་རེད། ཏན་ཏན་ཡོད་རེད། ང་ཚོ་གི་ཧ་གོ་གི་ཡོད་མ་རེད་ད་ལྟ། ད་འདི་ཚོ་It's a matter of time ལབ་དོ། རྔམ་རྩིས་ཅིག་མ་གཏོགས་ད་འདི་ཚོ་ག་ལེ་ག་ལེ་པགས་པ་བཤུ་ཡོང་གི་རེད། རེད་བ། ད་ང་ཚོས་གི་ག་རེ་གཟབ་བྱེད་དགོས་འདུག་ལབ་ན། ད་ལྟ་རྙོག་དྲ་མང་པོ་ཅིག་ད་དཔེ་འཁྲུག་ཆ་དོད་པོ་ཞེ་པོ་ཆགས་ཡོང་གི་འདུག་བ། ད་ད་ལྟ་རྙོག་དྲ་མང་པོ་ཞིག་ཐོན་ཡོང་འདུག་གང་ལ། འདི་སྒང་ལ་དཀྲུག་དགོས་ཡ་ཡོད་མ་རེད། ངོ་དེབ་མེད་སྐྱོ་གི་མི། ངོ་གདོང་མེད་སྐྱོ་འདི་ཚོ་ལ་ཡག་པོ་ར་མ་བྱེད་གཅིག་བྱས། གཉིས་པ་འདི། འདི་ཚོ་སོ་སོའི་གི་འོས་མི་གི་སྒང་ལ་ག་རེ་དཀའ་ངལ་ཡོད་པ་ཡིན་ན་འདི་འོས་མི་རང་གིས་ཐག་བཅད་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ག་ལབ་དགོས་རེད་ད། སོ་སོ་གི་འོས་མི་ཡིན་ཙང་གི་སོ་སོ་གི་པུ་རུབ་བྱེད་དགོས་ཡ་ཡོད་མ་རེད་བ། སོ་སོ་གི་པུ་རུབ་ག་འདྲས་བྱེད་གས། མི་ཕར་ཕྱོགས་ཀྱི་སྐོར་ལ་མི་ཚེ་གི་སྐོར་ལ་ཤེས་ཀྱི་ཡོད་པས། ཤེས་ཀྱི་མེད་བ། འོ་འདི་གནད་འགག་ཅིག་ཆགས་ཀྱི་འདུག་རོ། དེ་ཚོ་བཞག་ཞོག་སྤྱི་ཚོགས་ལྷིང་འཇགས་ཡོང་ངེས་ལ་དེ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་གི་དངོས་གནས་བོད་སྤྱི་པའི་དོན་དག་དང་ལས་རྒྱུ་འབྲས་ཁས་ལེན་མཁན་སོ་སོ་བྲང་ཁོག་སྒང་ལ་ལག་པ་བཞག་བྱས། ང་སྤྱི་པའི་དོན་དག་ལ་བྱེད་ཀྱི་ཡོད་ཀྱི་ང་སྒེར་གྱི་དོན་དག་བྱེད་ཀྱི་ཡོད་འདི་བསམ་བློ་བཏང་བྱས། བསམ་བློ་བཏང་ནས་འཁྱེར་བ་ཡིན་ན་རྒྱལ་ཁབ་ཀྱི་དོན་དག་ཅིག་བསམ་བློ་བཏང་གི་ཡོད་ན་ད་དྲང་བདེན་སྒང་ལ་འགྲོ་དགོས་པ་རེད། གཅིག་དེ་རེད། ད་དཔེར་ན་ད་ལྟ་རྙོག་དྲ་ཤུགས་ཆེ་ཤོས་ཅིག་ད་ལྟ་ག་རེ་འགྲོ་འདུག་ལབ་ན་ཀ་དག་སྤྲུལ་སྐུའི་སྐོར་ལ། ད་འདི་སྒང་ལ་གཅིག་དཀྲུག་འདུག་ད་གཅིག་དཀྲུག་གི་འདུག་ཡར་དཀྲུག་མར་དཀྲུག་འདི་དངོས་འབྲེལ་འདི་སུ་གིས་ཧ་གོ་གི་རེད། ཀ་དག་སྤྲུལ་སྐུ་གི་མག་པ། ཨ་ནི་སྤེན་པ་ཚེ་རིང་ལགས་ཁོ་རང་གཉིས་ཧ་གོ་རེད། ཁྱེད་ཚོ་འདི་བར་དུ་ལ་ག་རེ་བྱས་ནས་བྱེད་དགོས་བར་འདི། ཁྱེད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་རེད། སུ་རྒྱབ་སྐྱོར་ཡིན་ན་རེད་བ། འགྲིག་གི་ཡོད་རེད་རྒྱབ་སྐྱོར་བྱེད་ན། ཡིན་ན་འདི་སྒང་ལ་དཀྲུག་དགོས་ཡ་གལ་སྐུ་ཅིག་མི་འདུག་བ། རེད་མ་རེད། འོ་འདི་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན། རྙོག་གླེང་འདི་མ་ཡོང་བ་ཆེད་དུ་འདིའི་སྒང་ལ་བཞག་ཞུ། གནས་ཚུལ་འདི་ཚོ་ཕར་སྟོན་དགོས་ཡ་ཡོད་མ་རེད། སྟོན་པ་ཡིན་ན་ཁྱེད་རང་ཚོ་གིས་ག་རེ་ལབ་དགོས་པ་རེད་ལབ་པ་ཡིན་ན། ཟང་ངེ་ཟིང་ངེ་དཀྲུག་ཤིང་དང་རྙོག་དྲ་ཁྱོན་ནས་མེད་པའི་ཐོག་ནས་གཞི་ཡག་ཤོས་ཅིག་གཞི་རྩ་དེ་གི་དྲི་བ་གཅིག་ཡོད་རེད། འདི་ཁོ་རང་དོ་བདག་ལ་དྲིས། ལན་རྒྱབ་ཤོག་འདི་བཤད་དགོས་པ་རེད། ང་ཚོ་ནང་ཁུལ་ལ་དཀྲུག་དགོས་མི་འདུག་ཁྱོད་དཀར་པོ་ཡིན། ཁོ་ནག་པོ་ཡིན། ཁོ་ལྗང་ཁུ་ཡིན། བཤད་དགོས་རྒྱུ་མཚན་འདུག་གས་ད། རྒྱུ་མཚན་ཁོ་རང་ཡོད་མ་རེད། དེ་ངས་དངོས་གནས་ཁོ་རང་ང་ཚོ་མ་འོངས་པ་ལ་ང་རང་ཚོའི་རྒྱལ་ཁབ་ལ་བསམ་བློ་བཏང་གི་ཡོད་ན། མ་འོངས་པ་ལ་ང་རང་ཚོ་གི་རྒྱལ་སྤྱིའི་བོད་མི་ཚང་མ་ཡི་བདེ་འཇགས་ཡོང་ངེས་ཡིན་ན། འདི་སྒང་ལ་བསམ་བློ་བཏང་རོགས་བྱེད་ཞུ་ཡ་ཡིན། ཨ་ནི་གཉིས་པ་འདི། ཁ་སང་ང་ལ་voice message ཅིག་སླེབས་སོང་། ཨ་ནི་North America ནས་རེད་ཤག་སྐྱེ་དམན་ཅིག་ཨ་ནི་མོ་རང་གིས་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་སྐུ་མཁྱེན་བསོད་ནམས་ལགས་ད། སྐུ་མཁྱེན་ཐུབ་བསྟན་ཐོགས་མེད་ཀྱིས་ཁ་སང་སྐད་ཆ་བཤད་རྒྱུ་འདི་སྒང་ལ་སྐུ་མཁྱེན་ལན་མ་རྒྱབ་རོགས་བྱེད། ང་ཞུ་བ་འཐེན་གྱི་ཡོད་ལབ་བྱས་ངུ་གི་འདུག་རོ། ད་ང་བསམ་བློ་ཞུ་བཏང་ཡིན། འདི་ག་རེ་བྱས་ནས་ལབ་ཀྱི་ཡོད་ན་བསམ་བྱས་ད་ཅིག་ག་ལབ་རེད་ད། རྒྱུ་མཚན་ག་རེ་སྒང་ལབ་ཀྱི་ཡོད་ན་ངས་ང་ཁྱོན་ནས་ཁོ་རང་མགོ་ཚོས་མ་སོང་། ཨ་ནི་ངས་ཕར་message བཞག་ཡིན། ཁྱེད་རང་འདི་རྒྱུ་མཚན་ག་རེ་སྒང་ལ་ལབ་ཀྱི་ཡོད་ལབ་ཡིན། ངས་ཀྱིས་ཐུབ་བསྟན་ཐོགས་མེད་ལ་ད་སྡུག་པ་ཁྱོན་ནས་ལབ་མ་མྱོང་ལབ་ཡིན། སྡུག་པ་དེ་འདྲ་ཁྱོན་ནས་བཤད་མ་མྱོང་ལབ་ཡིན། དོན་དག་ཡོད་རྒྱུ་མ་གཏོགས་ཅིག་གི་སྐོར་ལ་མ་གཏོགས་ཅིག་གི་ལན་རྒྱབ་མ་མྱོང་ལབ་ཡིན་རོ། ཨ་ནི་ཁྱོད་རང་འདི་ག་ཀྱི་དཀའ་ངལ་ཡོད་ན་ཐུབ་བསྟན་ཐོགས་མེད་ལ་ལབ་དགོས་རེད་བ་ལབ་ཡིན། ཐུབ་བསྟན་ཐོགས་མེད་ཁྱོད་རང་སྐད་ཆ་མ་བཤད་རོགས་བྱས་ལབ་པ་ཡིན་ན། ཨ་ནི་ཁྱོད་རང་འདི་རྙོག་དྲ་ཡོང་གི་ཡོད་མ་རེད་བ། འདི་ལབ་ཡིན། ད་གང་ལྟར་མདོར་བསྡུ་ན་ད་སྐད་ཆ་རིང་པོ་ནར་མོ་བ་བྱེད་རོགས། དེ་འདྲས་བཤད་ཡོང་དུས་སྒང་ལ་ཡ་མཚན་པོ་ཞེ་པོ་བྱུང་སོང་། སྐུ་མཁྱེན་ཐུབ་བསྟན་ཐོགས་མེད་ལ་ལན་མ་རྒྱབ་རོགས་བྱས། ད་ལྟ་ཁ་སང་ཀ་དག་སྤྲུལ་སྐུ་གི་སྐོར་ལ་འདི་འདྲས་བཤད་སོང་། ད་ཐུབ་བསྟན་ཐོགས་མེད་སྐོར་ལ་ཁྱོན་ནས་ཁོར་ལན་མ་རྒྱབ་རོགས་བྱས་ས། ཐུབ་བསྟན་ཐོགས་མེད་ལ། ཨ་ནི་ཕར་བཤད་ཚུར་བཤད་བྱེད་དུས་ད་ཨ་ནི་ཁྱོན་ནས་དཀའ་ངལ་དཔེ་ཆེན་པོ་ཆགས་ས་རེད་ས་སྐུ་མཁྱེན་ལ་ངུ་གི་འདུག་ཨོ་ད་ངས་ཀྱིས་ག་རེ་འདྲ་བྱས་ན་བསམ་སོང་ད། ད་ང་ཚོ་གི་བོད་པའི་གི་ང་རང་ཚོ་བོད་པ་དངོས་གནས་ཁོ་རང་དམངས་འདི་སྤྱང་པོ་ཡོད་རེད། ཡིན་ནའི་ཁ་ཤས་ཅིག་ལག་པ་རྒྱབ་མདུན་ཧ་མ་གོ་མཁན་ཅིག་གི་མང་པོ་ཅིག་གིས་ད་རྙོག་ཟིང་ནང་ལ་འཛུལ། ཨ་ནི་དེ་ལ་ཁ་གཏད་བཅག་དེ་འདྲ་བྱེད་དུས་དེ་འདྲ་རྩ་བ་ནས་མ་གནང་རོགས་བྱས། དོན་དང་ལྡན་པ་ཅིག་སོ་སོ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་དོན་དང་ལྡན་པ་འདི་ལ་རྒྱབ་སྐྱོར་འདི་བྱེད་ཡས་ཀྱི་སོ་སོ་གི་ག་རེ་བྱེད་ཀྱི་ཡོད་འདི་དོན་དང་རྒྱུ་མཚན་དང་ལྡན་པའི་བཤད་དགོས་པ་མ་གཏོགས་ད་ག་སྟག་ལང་ལང་ནི་ཡ་པར་འདྲ་མི་འདྲ་སྦྱར། ཨ་ནི་ཉེ་ཆར་ང་ད་ལྟ་ང་ཚོ་མི་བདུན་བརྒྱད་ཅིག་པར་འདུག་འདི་ན་དགུ་ཅིག་ག་ཚད་དགུ་ཅིག་འདུག་ད་འདི་ནས་ལྟ་དང་དངོས་གནས་སྤྱི་པའི་ལས་ཀ་བྱེད་མཁན་སེམས་ཤུགས་ཆེན་པོ་དེ་འདྲ་འདུག་བ། ད་ལྟ་སུད་སི་ནས་མིག་དམར་ལགས་ཟེར་མཁན་འདྲ་བོ་དང་། ཨ་ནི་ད་ལྟ་སྤྱི་པའི་ཞབས་ཕྱི་ཞུས་བསྡད་མཁན་བསྟན་འཛིན་ཡེ་ཤེས་དེ་ཚོ་སྤྱི་པའི་ཞབས་ཕྱི་དངོས་གནས་ཁོ་རང་ལྷག་བསམ་ཞུས་བསྡད་མཁན་དེ་འདྲ་རེད། ད་ཚིག་ཡར་མར་འགྲོ་སྲིད་ཀྱི་རེད་ཁོ་ལ། ཁོ་འདི་སོ་སོ་ཡག་ག་ལེན་སྡུག་ག་ཕར་བཞག་ཤེས་ན་འགྲིག་གི་འདུག་དེ་འདྲའི་གི་ཅིག་ག་ལབ་དགོས་རེད་ད། ད་ལྟ་འདི་སྒང་ལ་ག་རེ་བྲིས་འདུག་ཁ་སང་ད་ལྟ་ཀིང་ཀརྨ་ལབ་མཁན་འདི་རེད་ཤག་བཟོ་མཁན་འདི། Tibetan terrorist རེད་ཤག་ད་ཁོ་འདྲ་བོ་ཅིག་ན་ཊེ་རོ་རིསི་ལབ་ཚར་ན་ཉེན་ཁ་ལྗིད་པོ་ཞེ་པོ་ཆགས་ཚར། དངོས་གནས་ཁོ་རང་ད་དཀའ་ངལ་བཟོ་བ་ཡིན་ན་ཁོ་རང་སྒེར་ལ་དཀའ་ངལ་དཔེ་ཆེན་པོ་ཆགས་ཡོད་རེད་བ། ད་འདི་ཚོ་ཅིག་སྙིང་རྗེ་གི་ལས་ཀ་རེད་བ། ད་འདི་ཚོ་སྙིང་རྗེ་ག་རེ་བྱས་ནས་བྱེད་ཀྱི་ཡོད་ན་ད་མགོ་ཚོས་ཀྱི་མ་རེད། ད་དཀྲུག་ཤིང་ལབ་ན་འདི་ཚོ་རེད་བ་ད། ཨ་ནི་ད་ལྟ་འདི་ག་རེ་ཟ། བློ་བཟང་ག་རེ། བློ་བཟང་མགོན་པོ་ཟེར་མཁན་འདི་ཁོས་གི་ད་ལྟ་ཨན་ཊི་ཏཱ་ལའི་བླ་མ་ཟེར་བྲིས་འདུག་བ་པར་འདི་སྒང་ལ། དེ་འདྲས་བྱས་ན་དཀྲུག་ཤིང་དངོས་གནས་དཀྲུག་ཤིང་ལབ་ན་ད་དེ་འདྲས་རེད། སྤྱི་ཚོགས་དཀྲུག་མཁན་འདི་ཚོ་རེད། ད་དེ་ཚོ་ལ་བསམ་བློ་བཏང་དགོས་པ་རེད་ང་ཚོ་གིས། རེད་བ། དཔེ་ཐབས་སྐྱོ་བོ་རེད་བ། ཐབས་སྐྱོ་བོ། ད་སྤྱི་ཚོགས་འདི་ག་ལྷུང་ཚར་ན་ད་ཐབས་སྐྱོ་བོ་མ་རེད་བས། རེད་བ། ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་གི་ནང་ཁུལ་ལ་འཁྲུག་པ་རྒྱག་གི་འདུག་ད། བར་དུ་ལ། དཔེ་ཐབས་སྐྱོ་བོ་རེད། དཔེ་ཐབས་སྐྱོ་བོ། ད་འདི་སུ་ལ་ཕན་གི་རེད་ད་འདི། དེ་འདྲས་བྱེད་ཡ་མ་རེད། དངོས་གནས་དོན་དང་ལྡན་པ་སྒང་ལ་ང་རང་ཚོ་གི་རྒྱལ་ཁབ་ཆེད་དུ་རྒྱལ་ཁབ་ལ་ག་རེ་སྤུངས་ཐུབ་ས་རེད། འདི་ལྟ་བྱས་ང་ཚོ་གི་འདི་བྱེད་ཀྱི་ཡོད་རེད་བ། དེ་འདྲས་ཅིག་བློ་རྩེ་གཅིག་བསྒྲིམས་ནས་རྒྱལ་ཁབ་ཅིག་ལ་བསམ་བློ་བཏང་གི་ཡོད་ན་རེད་བ། སོ་སོ་འོས་མི་སོ་སོ་གི་སྒང་ལ་ཤེས་འཇོན་ག་རེ་ཡོད་འདི་ཕར་བཤད། བྱས་རྗེས་ག་རེ་འདུག་འོ་འདི་ཕར་བཤད། གཞན་པ་ཆ་ང་ཆུང་བཞག་ཤིག་པར་སོ་ནལ་སི་ཊོ་རི་བཞག་ཤིག་ད་ད་ལྟ་སྐལ་རྡོར་ལགས་ལ་གཞི་མེད་སྐྱོན་བརྗོད་དེ་ཚོ་ནི་ཚང་མ་གཙང་མ་ཆགས་སོང་ཨ། ད་ལབ་ཡས་རྫོགས་ནས་ག་རེ་ལབ་ཀྱི་འདུག་ལབ་ན་ད། ཁོ། ད་ཡང་ད་ལྟ་ག་རེ་ལ་སྦྱར་གྱི་འདུག་ལབ་ན་ཁོ་བློ་བཟང་སེང་གེ་དང་གཅིག་པ་ཡིན་པ་གི་སྦྱར་གྱི་འདུག་ཨ། ངོ་ཚ་ཡ་རེད་ད་འདི་ངས་འགྲེལ་བཤད་ཞིག་རྒྱག་སྤུན་ཀྱག་ཕ་མ་གཅིག་སྤུ་གུ། ང་ལ་ཆ་བཞག་ན། ང་ལ་ངའི་བྷ་ར་དར་མཚེ་མ་གཅིག་ཡོད་རེད། ཊུ་ཝིན་སི་རེད་ཊུ་ཝིན་སི། མཚེ་མ་ལབ་ཀྱི་འདུག་རྒྱ་གར་སྐད་ལ་ཇུར་བ་ལབ་ཀྱི་འདུག་ཊུ་ཝིན་སི་བྷ་ར་དར་ཡོད་ང་ལ། ང་གཉིས་འཚར་ལོངས་བྱེད་ས་གཅིག་རེད། ཕ་མ་གཅིག་རེད། བསམ་བློ་བཏང་སྟངས་ལོགས་ཀ་རེད། བྱེད་སྟངས་ལོགས་ཀ་རེད། བཤད་སྟངས་ལོགས་ཀ་རེད། ང་གཉིས། ད་ཁྱེད་ཚོ་དེ་གིས་ཀྱི་འུ་ཐུག་པོ་བཤད་པ་ཡིན་ན་ད་ལ་དག་གི་རེད་བས། སྐལ་རྡོར་ལགས་ཀྱི་སློབ་སྦྱོང་བྱེད་ས་དང་བློ་བཟང་སེང་གེའི་སློབ་སྦྱོང་བྱེད་ས་ལོགས་ཀ་རེད། ཁོང་གཉིས་ཀྱི་འཚར་ལོངས་ལོགས་ཀ་རེད། ཁོང་གཉིས་ཀྱི་ཤེས་འཇོན་ལོགས་ཀ་རེད། ཚང་མ་ལོགས་ཀ་ཅིག་ཡིན་དུས་སྒང་ལ། ད་འདི་གཅིག་པ་ག་འདྲ་ཡིན་སྲིད་ཀྱི་རེད། ད་ཁྱེད་ཚོ་གིས་ལབ་ཡ་མེད་ནས། སྐད་ཆ་ཚང་མ་རྫོགས། ད་སྔོན་མ་སྐུ་པར་གང་བཤད། ད་འདི་འགྲོ་ཡོད་མ་རེད། ལམ་འགྲོ་ཡོད་མ་རེད། ཚང་མ་དོན་རེད། དངོས་ཡོད་དོན་རེད་བ། 1.5་million སྒང་ལ་གཅིག་བཤད་བཤད་བཤད། ད་དཔེ་སྐད་ཆ་དཔེ་འདྲ་བོ་ཞུ་དེ་འདྲ་བཤད་བྱས་འདིའི་ཁུངས་འཁྱོལ་ཡོད་མ་རེད། ད་ལབ་ས་ཅི་ཡང་མེད་དུས་སྒང་ལ་གཅིག་ལ་ཐུག་བསྡད་ཡོད་རེད། ད་ག་རེ་ཐུག་གི་ཡོད་རེད། སྐལ་རྡོར་དང་སྲིད་སྐྱོང་གཅིག་རེད་ལབ་ཡོད་རེད། ད་མི་གཅིག་ག་འདྲས་མི་གཅིག་རེད་ད། ལན་རྒྱག་ཡ་ཡོད་མ་རེད་ད། ཁུངས་དང་ལུང་ཡོད་མ་རེད། ད་ག་རེ་སྐྱོན་འདུག་སྐལ་རྡོར་ལགས་ལ། རེད་བ། དཀྲུག་ཤིང་ལབ་ན་དེ་འདྲས་ཀྱི་དཀྲུག་གི་ཡོད་རེད་སྤྱི་ཚོགས་ནང་ལ། ཁྱེད་རང་ཚོ་ཡག་ག་དེ་བཤད་སྡུག་ག་དེ་ཕར་བཞག་ཤོག་ད། རེད་བ། ཁུངས་དང་ལུང་ཡོད་ན་སྡུག་ག་དེ་ལ་ཕར་ཁུངས་མི་དོ་བདག་ལ་ཕར་དྲི་བ་བཏང་། རེད་བས་ལབ་ནས། ཨ་ནི་དོ་བདག་གིས་ལན་རྒྱག་གི་རེད་མ་གཏོགས་ཅིག་ང་ཚོའི་གི་མི་ཕར་ཕྱོགས་ཀ་ཅིག་ལན་རྒྱབ་ན་བརྒྱ་ཆ་100་ནས་100་རེད་བས། མ་རེད་བ། ཁྲིམས་ལ་འགྲོ་ན་ཁྲིམས་དེ་ཁྲིམས་ནང་འགྲོ་ན་ཁྲིམས་དེ་མི་དེ་དོ་བདག་དགོས་རེད་མ་གཏོགས་ཅིག་མི་གཞན་པ་གིས་ལབ་ན་འགྲིག་གི་ཡོད་མ་རེད། རེད་མ་རེད། དེ་ལ་ཁོ་ལོ་ཡར་དགོས་ཀྱི་ཡོད་རེད་ཅིག་ཁོ་ཊྲན་སི་ལེཊ་བྱེད་མཁན་དེ་ལོ་ཡར་རེད། རེད་བ། མི་གཞན་པ་ཞིག་ཚབ་བཏང་ན་འགྲིག་གི་རེད། ཁྲིམས་ལ་འགྲིག་གི་མ་རེད། འོ་ད་དེ་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ང་ཚོ་དངོས་གནས་ཁོ་རང་བསམ་བློ་རྒྱ་ཆེན་པོ་ང་ཚོ་རྒྱལ་ཁབ་ཀྱི་དོན་དག་བསམ་བློ་བཏང་གི་ཡོད་ན། མ་འོངས་པ་ལ་སྤྱི་ཚོགས་དེ་ལྷིང་འཇགས་དགོས་ཀྱི་ཡོད་ན། འདི་རིགས་དེ་ཕར་བཞག་དོན་དག་གསུམ་དེ་ངས་ཞུས་སོང་བ། རྣམ་པ་ཚོ་དཔེ་ཡག་པོ་གསན་རོགས་བྱེད། ད་དེ་ངས་ཀྱི་སྐད་ཆ་བཤད་བཤད་རྒྱུ་དེ་ད་རིང་འདི། མ་འོངས་པ་ལ་ལྷིང་འཇགས་དགོས་ཀྱི་ཡོད་ན། དཀྲུག་ཤིང་རིགས་དེ་ཚོ་ལ་རོ་ཌིས་ཀ་རེཇ་བྱེད། ཁོང་ཚོ་ལ་ཡ་རོགས་པ་མ་བྱེད། ཕར་ལ་བཤད། ཁྱེད་ཚོ་དཀྲུག་ཤིང་བསླང་མ་ཡོང་བ་ཟེར་བྱས། ཕར་སྤྱི་ཚོགས་ནང་ལ་མར་མཐར་འབུད་བཏང་། ང་ད་ལྟ་དེ་ངོ་དེབ་ནང་ལ་མིང་མེད་ཁ་ཤས་ཅིག་གིས་ད་ལྟ་སྤྱི་ཚོགས་དཀྲུག་བསྡད་མཁན་དེ་ཚོ་ཁ་ཤས་དེ་ཚོ་བཞག་ཡའི་རྒྱུ་མཚན་ཡོད། ང་ད་ལྟ་རི་སར་ཆི་བྱེད་བསྡད་ཀྱི་ཡོད་དེ་སྒང་ལ། ཁྱེད་རང་ཚོ་གཞན་པ་ཁྱེད་རང་ཚོ་ངོ་དེབ་ནང་ཡོད་ཀྱོག་མིང་མེད་སྤྱི་ཚོགས་ནང་དཀྲུག་བསྡད་མཁན་གྱི་མིང་མེད་དེ་ཚོ་རིགས་དེ་ཚོ་རྐང་བཙུགས་ནས་བཟོས་བཞག་ཀྱོག་རེད། དེ་ཚོ་རྐང་བཙུགས་ནས་འདི་ནང་ལ་ཏན་ཏན་100%ནས་100་ཏན་ཏན་ཡོད་རེད། འདི་ནང་ལོགས་ལ་སིང་སིང་ཁུག་ཁུག་ནང་འཛུལ་མཁན་འདི་འོ་ཡ་དོལ་རྒྱལ་ཡོད་རེད། རྒྱ་མི་གི་རྒྱུག་ཁྱི་དཔེ་མང་པོ་རེད། ད་རྒྱ་མི་ད་ལྟ་ཛ་དྲག་ཞེ་པོ་ཅིག་སྒང་ལ་ང་ཚོ་བོད་དོན་སྒང་ལ་དངངས་འཚབ་འདི་འདྲ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་གི་བསམ་བློ་རྒྱ་ཆེན་པོ་ག་རེ་སྒང་ལ་བཏང་དགོས་འདུག་ད། ང་ཚོ་ག་རེ་སྒང་ལ་རྗེས་ལུས་ཐེབས་འདུག་ཡར་རྒྱས་ག་འདྲས་བཏང་དགོས་འདུག་དམངས་གཙོ་འདི་ཡར་རྒྱས་ག་འདྲས་བཏང་དགོས་འདུག་དེའི་སྒང་ལ་མ་འགྲོ་བ་བྱས་ནང་ཁུལ་ཁོ་རང་གཅིག་བཙལ་རྒྱག་གཅིག་བཙལ། ངས་སྔོན་མ་སྐད་ཆ་རང་འཇགས་ད་ངའི་སྐད་ཆ་དེ་ཚོ་རང་འཇགས་ད་རྣམ་པ་ཚོ་གཅིག་ད་སོ་སོ་བསམ་བློ་བཏང་ཡ་རེད་དོ། དེ་ཚོ་ནི་ང་ཚོ་གི་སྤྱི་ཚོགས་དེ་ལྷིང་འཇགས་དགོས་ཀྱི་ཡོད་ན་སོ་སོ་ནས་བསམ་བློ་བཏང་བྱས་བྱེད་ཡ་རེད་ད། ང་རང་ཚོ་གི་དམངས་གཙོའི་གི་དངོས་གནས་ད་ལྟ་གསོལ་བ་འདི་ལས་སླ་བོ་ཅིག་ཡོད་མ་རེད། ད་ལྟ་འཚོལ་ཡ་ལ་ལས་སླ་བོ་ཡོད་མ་རེད། རེད་བ། བསམ་བློ་རྒྱ་ཆེན་པོ་བཏང་བྱས་ང་ཚོས་ད་འདི་བྱས་པ་ཡིན་ན་ལྷིང་འཇགས་བསྡད་ཀྱི་རེད། གཞན་པ་ད་སྡུག་རུ་སྡུག་རུ་ཆགས་ཡ། རྒྱལ་བ་རིན་པོ་ཆེ་དགུང་གྲངས་85་སྒང་ལ་ཕེབས་པའི་སྐབས་ལ་རོ་རྙོག་དྲ་འཛམ་བུ་གླིང་གི་རྙོག་དྲ་པོ་ར་དེ་སྤྱི་ཚོགས་ཆུང་ཆུང་དེ་གི་འཛམ་བུ་གླིང་རྙོག་དྲ་འདྲ་བོ་ཅིག་འཁྱེར་ཡོང་བ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ད་ག་རེ་ཡོང་གི་རེད། སོ་སོ་སེམས་ཀྱི་གཏིང་ནས་བསམ་བློ་བཏང་བྱས་སེམས་ཀྱི་གཏིང་ནས་ཕར་ད་སོ་སོ་གི་རྒྱལ་ཁབ་ལ་ཞེན་ཁོག་ཡོད་ན་ད་ད་རིང་ནས་བསམ་བློ་བཏང་། བསམ་བློ་རྒྱ་ཆེན་པོ་བཏང་། རྒྱལ་ཁབ་གཅིག་གི་དོན་དག་བསམ་བློ་བཏང་། རྙོག་གླེང་ག་འདྲས་ཉུང་རུ་བཟོ་བའི་བསམ་བློ་བཏང་། དཔེ་མ་སྲིད་གལ་ཆེན་པོ་རེད་ད་དེ། དངོས་གནས་ཁོ་རང་། ད་ད་ལྟའི་གི་གནས་སྟངས་འདི་ལ་ལྟ་བ་ཡིན་ན་ད་དཔེ་ཁོ་རང་ཐེ་སིང་བེ་སིང་རེད་དོ་ད། ད་དཀོན་མཆོག་གསུམ་སྤྱི་ཚོགས་ད་གཅིག་བཤད་ཡོང་དུས་ཡ་གཅིག་བཤད་མ་གཅིག་བཤད། ཚང་མ་ངོ་དེབ་ནང་ངོ་པར་མེད་རྒྱུ་རྐྱང་རྐྱང་རེད་ད། དཀྲུག་མཁན་ཚང་མ་འདི་རེད་ད་དཀྲུག་མཁན། ད་འདི་ཚོ་ནང་རྒྱ་ཁྱི་ག་ཚད་ཡོད་རེད། རྒྱ་མི་གི་པེ་ཤ་སྤྲད་བཞག་རྒྱུ། ད་འདིའི་མཉམ་པོ་ལ་ལག་འབྲེལ་བྱེད་ནས་ལས་ཀ་བྱེད་དགོས་རེད་ད་ཁ་ཤས་ཀྱིས། བསམ་བློ་ཡག་པོ་བཏང་ད། རྒྱལ་ཁབ་གཅིག་ལ་བསམ་བློ་བཏང་ད། རེད་བ། ང་ཚོ་རྒྱལ་ཁབ་གཅིག་ལ་བསམ་བློ་བཏང་ནས་རེད་བ། རྙོག་དྲ་འདི་ཉུང་རུ་ག་འདྲས་བཟོ་གས། འདི་བསམ་བློ་བཏང་། རེད་བ། རྣམ་པ་ཚོ། ད་ངས་ད་ག་རང་སྔོན་མ་ནས་ད་ལྟ་བར་དུ་གོ་དོན་ད་ལྟ་བར་དུ་ཞུས་བསྡད་དེ་ད་ག་རང་ཡིན། ད་མཐའ་སྡོམ་འདི་ལ་ཡ་ཞུ་ཡས་ལ། ང་ཚོ་མི་སུ་འདྲ་ཞིག་ཡིན་ན་རེད་བ། ཨ་ནི་སྐད་ཆ་བཤད་མཁན་ཡིན་ན་རེད། ཨ་ནི་དུས་རྒྱུན་ཨར་ཊི་ཀལ་བྲིས་བསྡད་མཁན་དེ་འདྲ་ཡིན་ན་རེད། དེ་ཚོའི་གི་དང་པོ་ཉིད་ལ་དཔྱད་ཞིབ་བྱེད། ཀློག་གོ་ཐོས་ཚང་མ་ཧ་གོ་ནས་ཨ་ནི་བསམ་བློ་བཏང་། དེ་ནས་ཨ་ནི་ཤེས་ཡོན་ལེན། ཡག་ག་དེ་ལེན། སྡུག་ག་དེ་ཕར་བཞག་ང་ཚོ་འཛམ་བུ་གླིང་གོམ་པ་མདུན་སྐྱོད་ག་འདྲས་འགྲོ་དགོས་རེད་ལབ་པ་ཡིན་ན། འཛམ་བུ་གླིང་འདི་ཡར་རྒྱས་ག་འདྲས་འགྲོ་དགོས་རེད་ལབ་ན། ཁ་བཙུམ་ནས་བསྡད་པ་ཡིན་ན། ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་མ་རེད། ཤེས་གོ་ཐོས། ཨ་ནི་འདི་སོ་སོ་ལ་ཅིག་ཤེས་ཀྱི་རོ། འདི་ཤེས་རྒྱུ་འདི་སུ་གཅིག་གིས་འཁྱེར་ཐུབ་མ་རེད། སུ་གཅིག་གིས་བརླག་ཐུབ་མ་རེད། ད་འདི་སོ་སོ་གིས་བརླག་ཡ་ཡོད་མ་རེད། ད་འདི་གཞན་པ་ཚང་མ་བརླག་ཡ་ཡོད་རེད། རྐུ་ཡ་ཡོད་རེད། འཁྱེར་ཡ་ཡོད་རེད། ག་རེ་ཡིན་ནའི་བྱེད་ཡ་ཡོད་རེད། སོ་སོ་གིས་ཤེས་རྒྱུ་འདི་བརླག་ཡ་ཡོད་མ་རེད། འོ་དེ་འདྲ་རེད། ཨ་ནི་ང་ཚོ་གོམ་པ་མདུན་སྐྱོད་འདི་ག་ ག་འདྲས་འགྲོ་ཐུབ་ཀྱི་རེད་ལབ་ན། སེམས་པ་བློ་རྩེ་གཅིག་ལ་སྒྲིལ་བྱས། རྒྱལ་ཁབ་ལ་བསམ་བློ་བཏང་བྱས། ཨ་ནི་བྱས་བྱས་བསམ་བློ་བཏང་འགྲོ་བ་ཡིན་ན། ཨ་ནི་ཡར་རྒྱས་འགྲོ་གི་རེད། བསམ་བློ་ཕྱོགས་གཅིག་རང་ལ་བཏང་ནས་རེད་བ། གཞན་པ་གས་སྐུ་ཅིག་མོ་གོ་གཅིག་རང་ལ་འདི་འདྲས་བཏང་འགྲོ་བ་ཡིན་ན་ད། ཨ་ནི། ཨོ་ཡ། རྗེས་ལུས་མ་གཏོགས་གཅིག་གི་ཡར་འགྲོ་ཡ་ཡོད་མ་རེད་ད། ད་འདི་ངས་མཐའ་སྡོམ་མོ་འདི་ཞུ་གི་ཡོད་རེད་བ། ཨ་ནི་རྣམ་པ་ཚོ་གལ་ཆེ་ཤོས་འདི། བསམ་བློ་ཡག་པོ་བཏང་བྱས་རེད་བ། ཨ་ནི་ངེད་ཀྱིས་བཤད་བཞག་རྒྱུ་འདི་ལ་དང་པོ་ཉིད་ལ་དཔྱད་ཞིབ་བྱས་རེད་བ། ཕྱོགས་གཞན་གཅིག་རང་ལ་མ་ལྟ་བྱས་རེད་བ། ཡང་ང་ཁྱེད་རང་ཚོ་གི་ང་སྐྱེས་ཐོག་གི་སྔོན་མ་ནས་སྐྱེས་ཐོག་ལ་ད་སྲིད་སྐྱོང་འོས་མི་ལ་རྒྱབ་སྐྱོར་བྱས་འདུག་གང་ལ་ད་ཁོ་སྐྱེས་ཐོག་རང་ལ་ཤེས་ཀྱི་འདུག་བསམ་གྱི་མ་རེད། འདི་དམངས་ལ་ང་ཚོའི་གི་མ་འོངས་པ་ལ་ད་ད་ལྟ་སྨྲ་བརྗོད་རང་དབང་རེད། ག་རེ་བཤད་པ་ཡིན་ན་འདི་སོ་སོ་འགན་འཁྱེར་བྱས། ཡིན་ལུགས་ཚད་ལྡན་གྱི་གནད་འགག་གི་སྐད་ཆ་བཤད་བཞག་རྒྱུ་འདི་ཚོ་ལ་སོ་སོ་གིས་གླེང་དགོས་རེད། དེ་མ་ཡིན་པ་གི་སྐྲག་ལང་དེང་སང་རྙོག་དྲ་བཟོས་དེ་ཉིད་པར་འདྲ་མི་འདྲ་གཏུབ་པར་འདྲ་མི་འདྲ་སྦྱར་ཡག་མ་བྱས་ད་འདི་ཚོས་ཀྱི་ཨ་ནི་མི་མང་པོ་ཅིག་ལ་ཡ་འཁྲུག་ཆ་དོད་པོ་བེད་ཁོ་རང་སྐྲག་ལང་བཟོས་བྱས་དཀའ་ངལ་བཟོས་འདུག་ད་འདི་ཚོ་ལ་ངས་བཤད་ཀྱི་ཡོད། ད་རིང་འདི་ལ་ང་ཚོའི་གི་རྩ་བ་འདི་ག་བ་སླེབས་ཐུབ་ཀྱི་འདུག་དེ་ལ་ང་ཚོ་ད་དོ་སྣང་སྤྲད། གཞན་པ་སོ་སོ་ག་བ་ད་སོ་སོ་གི་ལངས་ཕྱོགས་ག་བ་འགྲོ་ན་དེ་སོ་སོ་གི་དམངས་གཙོ་གི་རང་དབང་བྱས་ཐོབ་ཐང་རེད་རོ། ཐོབ་ཐང་འདི་ལ་སོ་སོ་ལ་འགྲེལ་བཤད་རྒྱག་ཡ་ཡོད་ན་དོན་དང་ལྡན་པ་ཡོད་པ་ཡིན་ན་དེ་དྲང་བདེན་རེད་རོ། འགྲེལ་བཤད་རྒྱག་ཡ་མེད་པ་འགྲེལ་བཤད་ལོག་པ་དེ་འདྲའི་པར་མེ་སྒྱོགས་ནང་ལ་འདྲ་མི་འདྲ་དཀྲུག་ཤིང་དེ་འདྲ་བསླངས་དོན་ད་འདི་དཀྲུག་གོ་རེད། འདི་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། གནོད་ཀྱི་ཡོད་རེད་རོ། ང་ཚོ་ཚང་མ་ལ་གནོད་ཀྱི་ཡོད་རེད། ང་རང་ཚོ་སྤྱི་པའི་དོན་དག་ལ་མ་འོངས་པ་གི་རྒྱལ་ཁབ་ལ་གནོད་ཀྱི་ཡོད་རེད། རེད་མ་རེད། ད་འདས་པའི་གི་ལོ་འདི་ག་ཚོད་ལ་ལྟ་ད་ད་རོ། འདི་འདྲ་ཆགས་བསྡད་ཡོད་རེད། ད་སོ་སོ་ཧ་གོ་རེད། དཔྱད་པ་བྱེད་དང་འདས་པའི་ལོ་ནང་ལ་ད་ཡག་ཤོས་ཅིག་ལ་ད་ལྟ་བོད་གཞུང་གི་དཔལ་འབྱོར་འདི་དྲག་ལ་ཕྲན་བུ་ཅིག་ཡག་ཐག་ཆོད་ཅིག་ཡོད་རེད། ད་ལྟ་དེ་ལྟ་སོ་ཅིག་ཆགས་བསྡད་ཡོད་རེད། ད་གཞན་པ་ལྟ་སོ་གང་ཡང་ཡོད་མ་རེད། ད་མི་མང་ནང་ལ་དཀྲོག་ཟིང་དང་ད་ལྟ་བར་དུ་དཀྲུག་ཤིང་བསླང་ཡ་དང་བེད་གྲ་མ་འགྲིག་པ་དང་ཁ་ཆག་སྣ་རལ་རྐྱང་རྐྱང་བཤད་བསྡད་སོ། དེ་ཚོ་ལ་ཡིན་གཟབ་བྱེད་དགོས་རེད། ཡིན་གཅིག་མིན་གཅིག་དོ་སྣང་སྤྲད། ད་ད་ལྟ་ང་ཚོ་རྒྱ་གར་དང་ཨ་ནི་ཨ་རི་གཉིས་འདི་ད་བོད་རྩ་དོན་ལ་ད་ག་ལབ་རེད། ད་ང་ཚོའི་གི་དོ་སྣང་ཆེ་ཤོས་ཅིག་སྤྲད་ས་ཆགས་བསྡད་ཡོད་རེད། སྐྱབས་བཅོལ་ས་ཆེ་ཤོས་ཅིག་ཆགས་བསྡད་འདུག་གང་ལ། ཨ་ནི་ཨ་རིའི་སྲིད་འཛིན་སྲིད་གཞོན་ད་གཉིས་ཀ་ལ་ཡ་ག་ལབ་རེད་ད། ད་ག་ད་ལྟ་སྲིད་སྐྱོང་གི་ག་ས་ད་བཀྲ་ཤིས་བདེ་ལེགས་ཞེས་བྱས། ཨ་ནི་འདི་འདྲ་ཞིག་འདི་བྱས་པ་མཐོང་སོང་། རྒྱལ་བ་རིན་པོ་ཆེ་ཁོང་ནི་ད་ཡིན་རེད་བ། ཨ་ནི་མ་གཏོགས་གཅིག་གི་གཞན་པ་ང་ཚོ་བཀའ་བློན་དང་འདི་ཚོ་གིས་ད་ལྟ་ཀོང་གྲ་ཅུ་ལེ་ཊི་དེ་འདྲས་སྤྲད་པ་དེ་འདྲས་མཐོང་མ་སོང་། དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད་བ། འབྲེལ་བ་བཟོ་ཡ་ལ། ཨ་ནི་འདི་ད་ལྟ་ནི་ད་དཔེར་ན་ཇོ་བྷའི་ཌེན་ལ་དེ་འདྲས་ང་ཚོས་ཀྱི་ཨ་ནི་ཀོང་གྲ་ཅུ་ལེ་ཊི་སྤྲད་པ་ཡིན་ན། མི་ལ་ཡ་དེ་སེམས་དགའ་ཡ་དེ་ལ་སེམས་ནང་ལ་བཞག་གི་རེད་བ། གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་རྩ་དོན་ནང་ལ་ད། དེ་ཚོ་ད་གོམ་པ་དང་པོ་དེ་རེད་བ། དང་པོ་ངོ་ཤེས་ཡ་ལ། ཕྱི་རྒྱལ་ཁབ་ལ་ད་གལ་ཆེ་ཤོས་དེ་མི་ངོ་ཤེས་དེ་དེ་འདྲའི་བརྒྱུད་ནས་ངོ་ཤེས་ཆགས་ཀྱི་ཡོད་རེད། དང་ཤོས་དེ་གོམ་པ་དང་ཤོས་དེ་རེད་ད། གཉིས་པ་དེ་འགྲོ་དུས་ལས་སླ་པོ་ཞེ་པོ་ཆགས་ཚར་རེད། ཨ་ནི་ཁ་སང་སྐལ་རྡོར་ལགས་ཀྱིས་ཕལ་ཆེར་འདི་ཀོང་གྲ་ཅུ་ལེ་ཊི་ལེ་ཊར་འདི་འདྲ་ཕུལ་ཡོད་ས་རེད། ཕལ་ཆེར་ངས་འདི་འདྲ་མཐོང་མཁན་འདྲ་བོ་བྱས་སོང་། ད་ལྟ་ལྟ་ཡ་རག་མ་སོང་། ད་འདི་ཚོ་དཔེ་གལ་ཆེན་པོ་རེད་བ་ད། འཛམ་གླིང་རྒྱལ་སྤྱི་ལ་ཡ་འབྲེལ་བ་བྱེད་ཡས་ཀྱི་གོམ་པ་དང་ཤོས་དེ་རེད་བ་ད་འདི། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ཐུགས་རྗེ་ཆེ། ད་ཞེ་དྲག་མ་གོ་བའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།